རེལ་དུ་ཡུཀ་རེན་གྱི་དཔུང་དམག་450་ལྷག་གིས་མེ་སྒྱོགས་དུ་མ་འཕངས་ཐུབ་མཁན་གྱི་ཐོག་མར་ཨ་མི་རི་ཀས་བཟོས་པའི་གོ་མཚོན་མིང་ལ་MLRS་ཞེས་པ་ཐེ་བའི་གོ་མཚོན་ཐོན་གསར་པ་ཁག་ཅིག་བེད་སྤྱོད་བཏང་སྟངས་ཀྱི་སྦྱོང་བརྡར་གཟའ་འཁོར་འདིར་ཚར་འདུག་དེ་ལྟར་ནི་ཨུ་རུ་སུའི་གོ་མཛོད་ཆེན་པོ་དེའི་དྲག་རྒོལ་ལ་ཁ་གཏད་ཐུབ་པའི་སླད་དུ་འགངས་ཆེན་ལ་བརྩིས་འདུག་དབྱིན་ཇིའི་དམག་མིའི་སྡེ་དཔོན་Captain James Oliphant་གྱིས་གསུངས་པར། སྦྱོང་བརྡར་ཚར་བའི་མེ་སྒྱོགས་ཀྱི་ཡོ་བྱད་དེ་ཚོ་འཁོར་ལོ་སྒར་སྒྱོགས་ཀྱི་རླངས་འཁོར་ཡིན་ཙང་ཡུཀ་རེན་གྱི་དམག་མི་ཚོ་ལ་འགུལ་སྐྱོད་བརྒྱབ་བདེ་པོ་དང་སྲོག་ལ་ཉེན་ཁ་ལས་ཐར་ཐབས་ལ་ཕན་ཐོགས་ཡོང་གི་རེད་ཞེས་གསུངས་བཞག་དབྱིན་ཇི་དང་ཨ་རི་གཉིས་ཀྱིས་ཡུཀ་རེན་ལ་སྒྱོགས་མདེལ་སོགས་པ་ཐག་རིང་ལ་འཕེན་རྒྱུའི་ལག་ཆ་Howitzer་ཞེས་པ་དང་གོ་ཆ་ལྡན་པའི་རླངས་འཁོར་དང་དམག་གི་མི་མེད་འཕུར་གྲུ་Drone་དང་མེ་ཤུགས་འཕུར་མདེལ་མ་ལག་དང་མཁའ་དབྱིངས་ནས་གཏོར་རྒོལ་འགོག་རྒྱུའི་ལག་ཆ་སོགས་པའི་སྟེང་ལ་MLRS་ཁ་ཤས་རང་གནང་ཡོད་པ་རེད་འདུག་སྤེན་གྱི་རྒྱལ་ས་མ་ཌི་རིད་རུ་ཁ་ས་བར་འཚོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་ཆེན་ཐོག་ལ། ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཌི་མིར་ཛེ་ལན་སི་ཀི་མཆོག་གིས་དབུ་ཁྲིད་རྣམ་པ་ལ་ཡུཀ་རེན་ལ་གོ་མཚོན་ལག་ཆ་ཐོན་གསར་པ་རིགས་ཀྱི་རོགས་རམ་ཛ་དྲག་པོའི་ངང་གནས་ཀྱི་ཡོད་པ་འབོད་སྐུལ་གནང་བར། ཡར་ཐོན་ཅན་གྱི་གོ་མཚོན་ལག་ཆ་ཐོན་གསར་པ་དེ་ཚོ་ང་ཚོ་ཡུཀ་རེན་ལ་གནང་དུས་ཨུ་རུ་སུས་ཡུཀ་རེན་གྱི་གྲོང་ཁྱེར་ཚོ་གཏོར་རྒྱུ་དང་མི་མང་ལ་འཇིགས་སྐུལ་བྱས་པ་ཁག་ཁྱེད་རྣམ་པས་མཚམས་འཇོག་གནང་ཐུབ་ཀྱི་རེད་ཞེས་གསུངས་འདུག་ཨ་རིའི་ནེ་ཊོ་དང་ཡུ་རོབ་ཐད་ཀྱི་རྒྱལ་སྲུང་དྲུང་ཆེ་གཞོན་གྲས་ཟུར་པ་ཇིམ་ཊའུན་སན་གྱིས་ངོ་སྤྲོད་གནང་གསལ་ལ། ནེ་ཊོ་གིས་རང་ཉིད་སྒྲིག་འཛུགས་ཤིག་གི་ངོ་བོ་ནས་གོ་མཚོན་ལག་ཆ་སོགས་པ་སྤྲད་ཡ་ནེ་ཊོ་རང་ཉིད་ལ་ཡོད་མ་རེད། ཡིན་ནའི་དེའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཡོད་རེད། དེར་བརྟེན་དེའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་གནང་ཡ་ལ་ནེ་ཊོ་གིས་རྒྱབ་སྐྱོར་ཆེན་པོ་བྱས་ཡོད་རེད། ཡང་གོ་མཚོན་ལག་ཆ་མཁོ་སྤྲོད་བྱེད་ཡ་དང་བེད་སྤྱོད་བཏང་སྟངས་ཀྱི་སྦྱོང་བརྡར་ཚར་ཡ་སོགས་པ་དུས་ཐོག་ཚར་བ་བྱེད་རྒྱུ་ལ་འགོག་རྐྱེན་ཡང་ཡོད་རེད་གསུངས་བཞག་འགོག་རྐྱེན་དེ་འདྲ་ཡོད་ནའི་གཟའ་འཁོར་འདིའི་སྐབས་མ་ཌི་རིད་རུ་ནེ་ཊོ་གི་ཚོགས་མི་རྒྱལ་ཁབ་ཁ་ཤས་རང་གིས་ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་པའི་ཞལ་བཞེས་གནང་འདུག་ཨ་མི་རི་ཀས་ཡུཀ་རེན་ལ་ཨ་སྒོར་ས་ཡ་800འི་མ་གནས་ཀྱི་གོ་མཚོན་ལག་ཆའི་རོགས་རམ་སྣོན་པ་ཞིག་བཏང་ནས་ལམ་ལ་ཡོད་པ་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། ཡུཀ་རེན་ལ་མཁའ་དབྱིངས་ནས་གཏོར་རྒོལ་འགོག་རྒྱུའི་ནུབ་ཕྱོགས་པའི་ལག་ཆ་ཐོན་གསར་པ་ཁག་ཅིག་ཐེ་བའི་རྫས་མདེལ་དང་མདེའུ་དང་མེ་སྒྱོགས་སོགས་པའི་རིགས་འདྲ་མིན་དང་ཐག་རིང་དང་གྲིབ་པའི་གནམ་གྲུ་དང་གོ་མཚོན་སོགས་གང་དུ་ཡོད་མིན་ལྟ་ཡག་གི་འཕྲུལ་ཆ་རེ་ཌར་གྱི་རིགས་འདྲ་མིན་དང་ཡང་མེ་སྒྱོགས་འཕེན་རྒྱུའི་གོ་མཚོན་ལག་ཆ་ཧ་མར་སོགས་པ་ང་ཚོ་ཨ་མི་རི་ཀས་ཡུཀ་རེན་ལ་སྤྲད་ཚར་བ་ཡིན། རྒྱལ་ཁབ་གཞན་གྱིས་ཡང་ཧ་མར་སྣོན་པ་སྤྲད་ཡོད་རེད་ཞེས་གསུངས་བཞག་ཨ་མི་རི་ཀས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་70་ལྷག་གི་དྲག་པོའི་རོགས་རམ་ཞལ་བཞེས་གནང་ཡོད་པ་དང་། དབྱིན་ཡུལ་རྒྱལ་ཁབ་མཉམ་འདུས་United Kingdom་གྱིས་ད་ལན་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་13་གྱི་དྲག་པོའི་རོགས་རམ་འཕར་མ་ཞིག་ཞལ་བཞེས་གནང་འདུག་པས། United Kingdom་གྱིས་ཡུཀ་རེན་ལ་དྲག་པོའི་རོགས་རམ་ཞལ་བཞེས་གནང་པའི་ཁྱོན་འབོར་དེ་ཨ་སྒོར་དུང་ཕྱུར་28་ཆགས་འདུག་ཧྥ་རན་སི་གིས་ཡུཀ་རེན་ལ་སི་ཛར་ཞེས་པའི་ཐག་རིང་སྙོབ་པའི་གོ་མཚོན་གྱི་རིགས་སྣོན་པ་གཏང་རྒྱུ་ཞལ་བཞེས་གནང་འདུག་ཧྥ་རན་སི་གིས་སྤྲད་པའི་གོ་མཚོན་ལག་ཆ་དེ་ཚོ་ཡུཀ་རེན་གྱིས་གླིང་ཕྲན་Snake Island་ཞེས་པའི་ཉེ་འགྲམ་གྱི་རྒྱ་མཚོ་Black Sea་གི་མཚོའི་ཁར་བཀྲམ་ཡོད་པ་གནས་ཚུལ་ཡོད་པ་རེད། ཨུ་རུ་སུའི་དམག་མིས་Snake་གླིང་ཕྲན་ཁ་ས་གཡུགས་ནས་ཐོན་ཡོད་པ་རེད་འདུག་འཇར་མ་ནིས་རིང་མིན་ཕྱི་ཟླ་7་པའི་ནང་ལ་དམག་གི་གནམ་གྲུའི་གཏོར་རྒོལ་ལ་ཕར་རྒོལ་བྱེད་རྒྱུའི་ལྕགས་ཁྲབ་འཁོར་ལོ་15་ཡུཀ་རེན་ལ་གཏང་རྒྱུ་ཞལ་བཞེས་གནང་བཞག་སྤེན་གྱིས་འཇར་མ་ནིས་བཟོས་པའི་ལྕགས་ཁྲབ་འཁོར་ལོ་Leopard་ཞེས་པ་40་ཙམ་ཡུཀ་རེན་ལ་གཏང་རྩིས་འདུག་སྟེ། དེའི་མཐའ་མའི་ཆོག་མཆན་འཇར་མ་ནི་ས་ནས་ཞུ་དགོས་འདུག་ད་ཆ་ཡུཀ་རེན་དུ་ཨུ་རུ་སུའི་དམག་འཐབ་མུ་མཐུད་ནས་ཟླ་བ་ལྔ་པ་ཤར་ཟིན་པའི་དུས་འདིར་ཡུཀ་རེན་ལ་གོ་མཚོན་ལྗི་བ་ཇི་ཙམ་གནས་པ་ནང་ལྟར་ནུབ་ཕྱོགས་ཀྱིས་མཁོ་སྤྲོད་བྱེད་རྒྱུ་ཡིན་པ་ཡུཀ་རེན་གྱིས་བརྗོད་པ་ཞིག་རེད་འདུག་ནེ་ཊོ་གི་འཆར་འགོད་སྲིད་ཇུས་ཀྱི་འགོ་འཛིན་གོང་མ་Fabrice Pothier་གྱིས་གསལ་བཤད་ཞིག་གནང་བར། There is a political calculation that we should give. དེ་སྲིད་དོན་གྱི་རྩིས་ཅིག་ཡོད་རེད། ང་ཚོས་ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་པ་ཏོག་ཙམ་སྤྲད་པ་གང་ཞིག་ལ། ཡང་ང་ཚོས་གོ་མཚོན་ལག་ཆ་སྤྲད་པའི་རྐྱེན་གྱིས་ཕ་གིའི་དམག་འཐབ་སྟངས་འཛིན་མ་ཐུབ་ཡག་གི་ཆེན་པོ་ཆགས་པ་དེ་འདྲ་མི་ཡོང་བའི་སླད་དུ་ཡང་མང་པོ་ཞེ་དྲག་རང་མ་སྤྲད་པ་བྱེད་ཀྱི་ཡོད་རེད། གཅིག་ནས་བལྟས་ན་རྒྱུ་མཚན་ལྡན་པ་རེད་བསམ་གི། འོན་ཀྱང་ངའི་བསམ་པ་གཏིང་ནས་ནོར་འཁྲུལ་རེད་བསམ་གི། གང་ཡིན་ཟེར་ན། སྲིད་འཛིན་ཛེ་ལན་སི་ཀི་ལ་ལག་པ་གཅིག་རྒྱབ་ལ་བཞག་ནས་འཛིང་ཤོག་ང་ཚོས་ལབ་པ་མཚོན་གྱི་ཡོད་རེད་ཞེས་གསུངས་བཞག་ཡུཀ་རེན་གྱིས་ཨུ་རུ་སུའི་གོ་མཛོད་ཆེན་པོ་དེ་ཁ་གཏད་གཅོག་ཐུབ་རྒྱུར། ཡུཀ་རེན་ལ་གོ་མཚོན་ལག་ཆའི་རོགས་རམ་ད་ལྟ་ཐོབ་པ་དེ་ལྡབ་10་ཙམ་གྱིས་མང་ང་གནས་པ་ཡུཀ་རེན་གྱིས་གསུང་གི་ཡོད་པ་རེད་འདུག།